ཨོ་ལགས་སོ། ཨོ་ཁྱེད་དེ་ནས་ཉི་མ་མང་པོ་མཐོང་མ་སོང་བ་ག་ནས་ཕྱིན་སོང་། དོན་དག་དོན་དག་དྲི་མ་ཟ་གི་ཁྱོད་ང་མ་རིག་ནས་ང་འདི་ན་ཡོད། ཨོ་ད་ལྟ་ག་རེ་ཟེར། དོན་དག་ཨོ་དོན་དག་ཁ་ཤས་ཅིག་ཡོད་ཟེར། ལགས་སོ་ལགས་སོ། ཡ་དེ་ནས་ངས་ཁོང་ལ་ལས་སླ་བོ་གང་བཅར་འདྲི་ཁ་ཤས་ཅིག་བཟོ་བ་རེད་དང་པོ། ཐ་སྙད་སྐོར་འདྲི་ན་འགྲིག་རེད་བ། ཅི་ཡོད་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འཁྲུལ་སྣང་། ཨོ་འཁྲུལ་སྣང་ཁོང་གི་ཚང་མ་ཤེས་གི་ད་དེ་གི། 安全带 ཟེར་ན། སྐྱོབ་ཐག་ཨོ། ཡ་དེ་ནི་རྒན་ཁོང་钥匙 ཟེར་ན། ལྡེ་མིག་ཡ། ཚང་མ་ཤེས་གི་ད། 驾驶证 ཟེར་ན། 驾驶证。 ཁ་ལོ་ཆོག་ཡིག་འཁོར། རླངས་འཁོར། 汽车 རླངས། 公交 ཟེར་ན་སྤྱི་སྤྱོད་རླངས་འཁོར་རེད་བ། སྤྱི་སྤྱོད་རླངས་འཁོར། ཨོ་ཡ། དེ་ནི་རྒན་ཁོང་ད་དུང་ཁ་ཤས་ཅིག་འདྲི་བ་རེད། ཁོམ་པ་ཡོད་རེད་བ། རེད། ཨོ་ཡ། ཡ་དེ་ནི། 热水器 ཟེར་ན། 热水器。 ཆུ་དྲོད་འཕྲུལ་ཆས། ཆུ་སྲོ་བྱེད་རེད་བ། 洗衣机 ཟེར་ན། འདི། གོས་འཁྲུ། གོས་འཁྲུ་རེད་བ། ཡ་དེ་ནས་རྒན་ཁོང་གླུ་ཅིག་བླངས་ན་འགྲིག་གི་རེད་བ། ངས་གླུ་ལེན་མི་ཤེས། དངོས་གནས། དངོས་གནས་ལེན་མི་ཤེས། གླུ་ལེན་མི་ཤེས་ཟེར། ཡ་དེ་ནས་ངས་ད་དུང་ད་བྲོ་འཁྲབ་དགོས་ལེ། དངོས་གནས། ཡ་དེ་དང་པོ་ཁོང་བྲོ་འཁྲབ། ཡ་དེ་ནས་སྐུ་ཚེ་རིང་། ང་ཅི་ཅུང་མ་རེད་གི། ཨོ་ཡ། བོད་ཡིག་སྦྱང་མྱོང་ཡོད། མྱོང་། མྱོང་ཨེ། བོད་ཡིག་སྦྱང་མྱོང་ཡིན། ཨོ་བོད་ཡིག་སྦྱང་མྱོང་། མྱོང་བ་ད་ང་འདི་སློབ་ཆུང་ནང་མཐར་ཕྱིན་ནས་དེ་བོད་ཡིག་ཅིག་སྦྱང་པ་མི་ཤེས་དེ་ཆེད་ལས་ཟ་མ་ལས་མཁན་ཅིག་དེ་ག་རེད། ཨོ་ཟ་མ་ལས་མཁན་རེད། ཨོ་ 厨师 ཅན་པོ་རེད། ང་ཅིག་གི་བོད་མ་ཆེན་ཅན་པོ། ཨོ་མ་ཆེན། དེ་ནས་ཁྱེད་ལས་ཀ་ག་རེ་ལས་གི་ཡོད། ང་འདི་ན་ཧ་ར་སོང་རེད། བེར་གར་འོད་ཟེར་ཁང་ཟ་ན། ཨོ་འོད་ཟེར་ཁང་ར། ལགས་སོ་ལགས་སོ། ད་དེ་དངོས་གནས་དཔེ་ཡག་པོ་རེད། ད་འོད་ཟེར་ཁང་ནང་ཟ་མ་འདྲ་ལས། ཁོང་ཡང་ཅིག་མི་སྣ་ཆེ་བ་ཅིག་རེད་འདུག་ཨ། ཡ་དེ་ནས་ངས་ཁོང་ལ་ཅིག་དྲི་བ་ཅིག་འདྲི་ཨ། སྒོ་ང་གཅིག་བཙོ་དུས་དུས་ཚོད་བཞི་དགོས་ཀྱི་རེད་བ། ཕྱི་ཟ་བྱ་སྒོང་། མ་རེད། སྒོ་ང་དུས་ཚོད་དགོས་ལོ་ཡིན། ངས་ཅིག་ག་ལེ་བཅག་གི། སྒོ་ང་གཅིག་ཡོད་རེད་བ། ཟ་སྒོང་ཟེར་ན་སྒོ་ང་རེད་བ། ཟ་སྒོང་གཅིག་བཙོ་དུས་སྐར་མ་བཞི་དགོས་ཀྱི་རེད་བ། སྐར་མ་བཞི་ཟེར་དགོས་ར། དེ་ཁྱོད་ཚེར་ཀོ་ནང་གི་ཧྲག་ནི་དེ་ཟེར་ད་ཁིར་གེ་ཆུ་བཙོ་བ་དེ་ཟེར། ཨོ་ཁིར་གེ་ཆུ་བཙོ་བ་དེ། ཆུ་བཙོ་ནང་རེད། ཨོ་དེ་རྒན་འདི་ན་ཚ་ལས་སོང་རོགས་བྱ། གློག་དེ་ཏོག་ཙམ་དེ་བྱས་འགྲོ་གི་འདུག་ཁོང་རྣམ་པ་ཚོ། ཨོ་ལེ། ཟ་སྒོང་གཅིག་བཙོ་དུས། དེ་ཟ་སྒོང་ཟེར་ད་སྒོ་ང་རེད་བ། སྒོ་ང་རེད་རེད། སྒོ་ང་གཅིག་བཙོ་དུས་སྐར་མ་བཞི་དགོས་ཀྱི་རེད་བ། སྒོ་ང་བཞི་བཙོ་དུས་སྐར་མ་ལྟ་དགོས་ཀྱི་རེད། སྒོ་ང་བཞི་བཙོ་ཁ་ན་འདྲ་འདི། སྒོ་ང་བཞི་བཙོ་དུས་སྐར་མ་བཞི་འདྲ་ཟིག་ལ་ཚུ་དོ་མ་ཉལ་ཆས་ཆེ་བོ་འདྲ་ན་ཚུ་དོ་རེད་ཟེར་མ། ངར་གཅིག་གི་ཁྱིམ་གི་ཉལ་ཤུགས་ཆུང་བ་ཅང་པོ་འདྲ་ལ་ཚུ་དོ་ནི་མ་རེད། སྐར་མ་10་ཁ་འདྲ་འགོར་ནི་རེད་ངོ་མ། ཨོ་རེད། ཡ་རྒན། གཅིག་སོང་ད། ད་ཁོང་རྣམ་པ་ཚོ་གསུམ། འདི་རྒན་འདི་ན་འདི་ལས་ཚོ་ལམ་སང་མང་པོ་འདུག་བ། ཁོང་རྣམ་པ་ཚོ། ཁོང་རྣམ་པ་ཚོ་ཁ་གི་རྒྱབ་ལོགས་འགྲོ་ས་ཆེན་པོ་འདུག་རེད། འདི་ནས་འགྲོ་ས་ཆེན་པོ་ཡོད་རེད། དེ་བ་ལ་ནས་ཨེ་ཤོང་མི་ཤོང་ལྟར། ཁ་ཤས་ཀྱིས་རྩེད་མོ་ལབ་དགོས་ར་ཅི་སྐྱོན་མ་རེད་ལེ། ཨོ་ཡ། འདི་སྒོ་ང་སྤྱི་བཏང་དེ་སྒོ་ང་གཅིག་བཙོ་དུས་སྐར་མ་བཞི་དགོས་ཀྱི་རེད་ཟེར་ལབ་ར། སྐར་མ་བཞི་ཚང་ནས་ཚུད་འགྲོ་གི་འདུག་ཟེར། དེ་ནས་སྒོ་ང་བཞི་བཙོ་དུས་ད་མི་འདྲ་བ་ཅི་ཡོད་རེད་དེ། སྐར་མ་ལྟ་དགོས་ཀྱི་རེད། སྒོ་ང་བཞི་བཙོ་དུས་སྐར་མ་ལྟ་འགོར་ནི་རེད་ཟེར་ན། ཨོ་ལེ། ཁྱོད་ལྟ་ཟེར་ནི་རེད། ཨོ་དེ་ཟེར་ནི་རེད། སྒོ་ང་བཞི་བཙོ་དུས་སྐར་མ་ལྟ་འགོར་ནི་རེད། ཨོ། ད་སྐར་མ་10་ཁ་འདྲ་འགོར་རྒྱུ་རེད་ད། 10་ཁ་འདྲ། དེ་ནས་ཆུ་ཁུ་ཆུང་མང་ཙམ་འདྲ་མ་ཡིན་དུས་ཆུ་འཐག་ག་ཆེ་མོ་ཉེ་ཤུགས་ཆེ་ན་ཆུ་འཐག་ག་ཆེ་མོ་ཉེ་ཤུགས་ཆུང་ན་ཡང་དེའི་ཚད་དང་རན་པ་འདྲ་ཡིན་ན་ཡང་མི་སྐྱོན་གོ་མོ། ལགས་སོ་ལགས་སོ། ཨོ་ཡ། ཁྱོད་མགྱོགས་མྱུར་དུ་མགྱོགས་ཚུགས་དགོས་ན་ཆུ་མང་ཙམ་འདྲ་བླུགས་ན་དེ་ཉེ་ཤུགས་ཆེ་ཡ་བཞག་ན་སྐར་མ་4་ཙམ་ཚུགས་རྒྱུ་ཙམ། ཉེ་ཤུགས་ཆུང་ན་སྐར་མ་4་ཙམ་ལ་ཚུགས་དོ་ནི་མ་རེད་སྒོ་ང་དེ། ཨོ་ཡ། ཁོང་རྣམ་པ་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཅིག་འདྲི་རེད། ཕྱི་ལོགས་ལ་ཡོད་མཁན་མི་400་ཁ་ལག་ཅིག་འདུག་ཆ་ཚང་དེ་ཡང་ནང་ལོགས་ལ་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ཅིག་འཛུལ་རོགས་གྱིས། འདི་ན་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་གཅིག་འཛུལ་དང་། དེ་ནས་འདི་ན་ལན་གཅིག་གསུང་རོགས་གནང་། ལན་ག་རེ་ཡིན་ན། ཁོང་རྣམ་པ་ཚོས་འདི་ཟེར་གི་འདུག་གི། འདི་སྐར་མ་4་ཐོབ་གི་རེད་ཟེར། སྐར་ སྐར་མ་4ནི་སྒོ་ང་དེ་བཙོ་ཐུབ་གི་འདུག་ཟེར། སྐར་མ་4ཚར་ནས། དེ་ནས་སྒོ་ང་4བཙོས་ན་ཡང་ཆ་ལ་བཙོ་ཆོག་གི་རེད་ཟེར། བཙོ་ཆོག་གི་རེད་གི། ཆ་ལ་བཙོས་ན། ཆ་ལ་ཟེར་ན་ཚང་མ་མཉམ་པོ་བཙོ་ཆོག་གི་རེད་བ། སྒོ་ང་4། རེད། ལྔ། རེད། དྲུག་ཟེར་ནས་ཡང་ཆ་ལ་བཙོ་ཆོག་གི་རེད་བ། རེད། ཨོ་ད་གོ་སོང་གི་རེད་བ། ད་དུང་ངས་རྒན་ཁོང་ལ་དྲི་བ་ཅིག་འདྲི་བ་རེད། གལ་སྲིད་དེ་ས་ཐང་སྟོང་གཅིག་ལ་སྒོར་མོ་100གཅིག་དང་སྒོར་མོ་50གཅིག་དང་20གཅིག་ལྷུང་བསྡད་ན་ཁྱེད་ག་རེ་ལེན་ས་རེད། ད་འདྲ་ཡིན་ན་དེ་100ཅན་འདྲ་ལེན་ས་རེད་མོ། ཉོ་སུ་དང་སུ་འདྲ་ན། 100ལེན་ས་རེད། དེ་100རྒྱུ་མཚན་ག་རེ་ཡིན་ན། 100ཅན་པོ་འདྲ་ན་ད་ས་ཐོག་ན་ལྷུང་བསྡད་ན་རང་གི་བླངས་བཞག་ན་མི་ཉན་གི་མོ། རང་གི་ཁྱེར་རེ་འུ་ཚོང་ན་ལ་མི་བདེ་གི། དེ་རང་གི་ཉོ་ཡོད་ན་འདྲ་མེད་ན་འདྲ་རང་གི་ལག་བཞག་དེ་མོ་ཡིན་ན་ད་གལ་ཏེ་འདི་སུ་ཟིན་ན་ཅ་ལག་འཇོག་ས་ཟིག་ཡོད་ཁ་ཤས་ན་རང་གི་100ཅན་པོ་ལག་བཞག་ན་དེ་ན་ཡར་བཏང་བཞག་ཟིག་ཉན་གི་ན། དེ་ཉོ་ཡོད་ན་དེ་དེ་ཁོ་ཨུ་རེ་ཟིག་དེ་མོ་བཟོས་ན་ཉན་གི་མོ། ཅི་མོ་རང་གི་རང་གི་བླངས་སོང་བས་ཁྱེར་སོང་ན་ད་མི་འགྲིག་གི་རེད། མི་འགྲིག་གི། ད་དེ་ཡང་རང་གི་ཡང་གོམས་གཤིས་ཅིག་མེད་རྟགས་འདྲ་རེད་ན། ཁོང་རྣམ་པ་ཚོས་ཚང་མ་ཁྱེར་ནས་འགྲོ་གི་རེད་ཟེར། ཡ་དེ་ནི་ཁོང་སྐད་ཡག་པོ་ཡོད་རེད། གླུ་ཐུང་ཐུང་ཅིག་བླངས་འགྲིག་རེད་བ། ཅི་ཅུང་མ་རེད། ད་སྐད་ཡོད་མ་རེད། གླུ་ཐུང་ཐུང་ཅིག་བླངས་ད། ང་ངོ་མ་གླུ་ལེན་མི་ཤེས། ཡ་ཡ་ཡ་ཁོང་ཁ་པར་ཅི། ཨོ་ཡ་རྒན་ཁ་པར་འདི་རིང་འདུག་དེ་ལག་རྟགས་ཆུང་ཆུང་ཅིག་སྤྲད་ཡ། ཨོ་ཡ། ཡ་རྒན་སྐུ་ཚེ་རིང་ཨ། ཁ་དྲོ། ཡ། ཡ་ལ་ཨེ། ཉི་མ་ཁ་ཤས་ཅིག་ནས་ལོག་ཉེ། ཉི་མ་ཁ་ཤས་ཅིག་ལོག་གི་རེད་བ། ལགས་སོ་ལགས་སོ། ཨོ་ཡ་དེ་ནི་ངས་ཁོང་གཉིས་ལ་འདི་དྲི་བ་ཚ་པོ་འདྲ་འདྲི་དགོས་མ་རེད་ལེ། ང་གཉིས་ག་རེ་ཤེས་ཀྱི་མེད་ད། ཤེས་ཀྱི་མེད། ཤེས་ཀྱི་མེད་ད་བུ། ཡ་དེ་ངས་ཁོང་གཉིས་ལ་དྲི་བ་ཚ་པོ་ཅིག་འདྲི་ཨ། མེ་འཁོར་གྱི་འདི་ཁྲིན་ཏུ་ནས་ཡར་ལྷ་ས་ལ་དུས་ཚོད་12འགྲོ་དགོས་རེད་བ། དེ་ནས་དུས་ཚོད་6འགོར་དུས་ག་ན། དུས་ཚོད་6འགོར་དུས། ཧོ། དུས་ཚོད་6འགོར་ཚར་དུས་མེ་འཁོར་ག་ན་ཡོད་རེད། དུས་ཚོད་6འགོར་དུས་མེ་འཁོར་ག་པར་ཡོད་རེད་ཟེར་ག་རེ་ཟེར་དགོས་རེད། འདི་མེ་འཁོར་གཅིག་དེ་རྒྱ་ནག་ཁྲིན་ཏུ་ནས་ཡར་ལྷ་སར་འགྲོ་ཉེན་རེད་བ། དུས་ཚོད་12འགྲོ་དགོས་ཀྱི་རེད་ཟེར། ཨ་ནི་དུས་ཚོད་12། དུས་ཚོད་12ཟེར་ན་ཆུ་ཚོད་12འགྲོ། ཨོ་ཆུ་ཚོད་12འགྲོ་དགོས་རེད་ཟེར། ཨ་ནི་ཆུ་ཚོད་6སྒང་དེ་ནས། ཨོ། གང་ན་ཡོད་རེད། 6ག་པར་སླེབས་ཟེར། ད་ཆུ་ཚོད་6ཟེར་ཡོད་རེད། ད་ཆུ་ཚོད་6ཕྱིན་པ་ཡིན་ན་ཨ་ནི་ས་ཆ་ག་ན་སླེབས་ཡོད་རེད་ཟེར་ཡོད་རེད། དེ་ཧ་གོ་མེད། རེད་བ་བུ། དེ་ཧ་གོ་གི་མེད། དེ་ཧ་གོ་མེད། དེ་ཡིན་གཅིག་མིན་གཅིག་ཧ་གོ་གི་རེད། དུས་ཚོད་ཆུ་ཚོད་6ཕྱིན་ན་ས་ཆ་ག་པར་སླེབས་ཡོད་རེད་ཟེར་ཡོད་ར། རེད་ཡ། ཅི། རེ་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 ཨ་ནི་དེ་ནས་ཕྱིན་པ་རེད་བ། ཨ་ནི་ལམ་ཆེན་ཏག་ཏག་སླེབས་རེད། ཨ་ནི་ས་ཆ་ག་ན་ཡིན་ན་ཤེས་ཀྱི་མེད་ད་བུ། ས་ཆ་ཨེ། ཕལ་ཆེར་ཕལ་ཆེར་གཅིག་སོང་ད་དེ་ཚང་མ་ཤེས་ཀྱི་རེད། ཚང་མ་ཤེས་རྒྱུ་གཅིག་རེད་དེ། ད་ཕྱེད་ཀ་ཏག་སླེབས་རེད་ཨ་ནི། ཡ་རྒན་ལགས་གཅིག་སོང་། བོད་ནས་དེ་ཕྱེད་ཀ་ཏག་ཏག་སླེབས་རེད་བ། ཤེས་མ་སོང་ང་། ཤེས་མ་སོང་ཨེ། ཡ་ཁོང་ཡིན། ད་ང་ལ་བཤད་དེ་མ་ག་ད་ཕྱེད་ཀ་སླེབས་རེད། ཨ་ནི་ས་ཆ་ག་པར་ཡིན་ན་ཤེས་ཀྱི་མེད། ཆབ་མདོ་ཡིན་མ་རེད། ཆབ་མདོ་སླེབས་འགྲོ་རེད། ཆབ་མདོ་སླེབས་འགྲོ་རེད། ཡ་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ཤོག་ད། ཡི་གེ་ཅིག་རྒྱབ་ཤོག་ད། ཆབ་མདོ་སླེབས་རེད། ཆབ་མདོ་ཆབ་མདོ་ ཆབ་མདོ་མེ་འཁོར་ཡོད་མ་རེད་ཟེར། ནག་ཆུ་འདི་རེད་ཡིན་འདྲ་བོ་ཡིན་གྱི་མ་རེད། ནག་ཆུ་ད། དུས་ཚོད་6འགོར་ཚར་དུས་དེ་གང་སླེབས་འགྲོ་གི་རེད་ད། ཆུ་ཚོད་6། ཆུ་ཚོད་12འགོར་གྱི་རེད། ཆུ་ཚོད་6། ཆུ་ཚོད་6འགོར་ཚར་དུས་གང་ན་ཡོད་རེད། དེ་ནས་གང་ན་ཡོད་རེད། དེ་ཤེས་མ་སོང་། གང་ན་ཡོད་རེད་མི་ཤེས། དྲི་བ་གཞན་པ་རེད་ཟེར་མ་དེ་ཤེས་མ་སོང་། ཡ་ཐད་གཏོང་ནང་ག་རེ་ཟེར། ཟི་ལིང་ལ་ཡོད་རེད་ཟེར་ཁ་ཤས་ཅིག་ཨོ་མང་ཕལ་ཆེར་གྱིས་ཤེས་ཀྱི་འདུག་བ། དཔའ་ཐང་ཟེར། དཔའ་ཐང་རྫོང་ཡོད་མ་རེད། དཔའ་ཐང་རྫོང་མེ་འཁོར་ཡོད་རེད། ཡོད་མ་རེད་ཟེར། ཡ་ཁྱེད་རྣམ་པ་ཚོས་ད་དུང་ཅིག་གསུངས་དང་། མང་ཕལ་ཆེར་དེ་འདྲ་འདུག་བ། རི་ལི་ཟེར་གོ་རེད། རི་ལི་ཟེར་གོ་རེད་པས། རེད། ཨོ་ལེ། ཨ་ནི་འདི་མི་འདི་བ་ཚོ་རེད་འདི། ཤི་ལིང་འདི་བ་རེད་ནོ། ཤི་ཉིན་ཟེར་འདི་བ་ལེགས་མེད། ཤི་ཉིན་ཟེར་ནི་བོད་སྐད་ག་རེ་ལབ་དགོས་རེད། སེམས་ལ་མཁན་གྱི། ཤི་ཉིན་ཟི་ལིང་དེ་ཟི་ལིང་རེད་བ། ཟི་ལིང་ཟི་ལིང་རེད། ཟི་ལིང་ལ་ཡོད་རེད། དེ་ཟེར་གྱི་མ་རེད་ལེ། དེ་ཚོ་འདྲ་མི་འདྲ་དེ་འཁྱུག་ཡ་ཡོད་རེད་ལེ། དེ་ཚང་མ་གི་ཤ་ཨ། ཤེས་མ་སོང་། ཁྱེད་རང་ཚོ་ཁམས་སྐད་སྐྱོན་མ་ནི་ལ་གོ་མི་འདུག་དེ་ཡང་མེ་འཁོར་ནང་ལ་འགྲོ་མ་མྱོང་མཁན་མང་པོ་ཡོད་རེད་ལེ། དེ་ཚོ་ཡིན་ན་ཡང་ཅིག་ཚང་མ་ཤེས་རྒྱུ་ཅིག་རེད་དེ། དེ་ཤེས་མ་སོང་ལ། ཤེས་མ་སོང་། དེ་ཁོང་རྣམ་པ་ཚོའི་གི་ལམ་ཁ་ལ་ཡོད་རེད་ཟེར་གི། ལམ་ཁ་ལ། ལམ་ཁ་ལ་ཡོད་རེད་ཟེར། ཡོད་རེད། ལམ་ཁ་ལ་ཧ་གོ་མ་སོང་། ལམ་ཁ་ཡོད་རེད་བ་ལ། དེ་100%། ལམ་ཁ་ལ་ཡོད་རེད་ཡ། ཨོ་ལགས་སོ། ཡ། དེ་ནས་རྒན་རྣམ་གཉིས་ཁོང་ཡིན་དང་པོ་སྨོན་ལམ་རེ་རྒྱག་རོགས་བྱེད་རེད། སྨོན་ལམ་ཅིག་རྒྱག་ད་ས། སྨོན་ལམ་རྒྱག་ངས་ཤེས་མེད། ཁྱད་པར་ཡོད་མ་རེད། སྨོན་ལམ་ཁྱད་པར་ཅི་ཡོད་མ་རེད། ཐུང་ཐུང་ཅིག་རྒྱག་ད། ཡ་རྒན་ཁོང་ཡིན། ད་ངས་ཤེས་མ་སོང་། སྨོན་ལམ་དེ་ ཡ་ཁོང་ཡིན། སྨོན་ལམ་ག་འདྲ་རྒྱག་དགོས་ན། ཡ་དེ་ཁོང་གཉིས་ངའི་ཐ་སྙད་འདྲ་རེད་དེ། སྨོན་ལམ་རྒྱག་མི་ཤེས་ཟེར་གི་རེད་བ། དེ་ངའི་ཐ་སྙད་ཅིག་འདྲ་རེད། སྨོན་ལམ་ག་རེ་རེད་རྒྱག་གི་རེད་བ། ཨ་ནི་མི་གང་ག་སོ་སོ་རྒྱབ་ཡས་མ་འདྲ་མ་འདྲ་ཡོད་རེད་བ། དེ་ཁྱད་པར་ཡོད་མ་རེད། མི་གང་ག་ལོ་ཚང་མ་བདེ་དགའ་སྐྱིད་དགོས་རེད་བ། མི་གང་ག་ མི་གང་ག་རྒྱབ་ན་ཧ་གོ་མ་སོང་། ད་ང་ཤེས་ཡིན་རྒྱབ་ཤེས་མ་སོང་། ལགས་སོ་ལགས་སོ། ཨོ་ཡེ་ཡ། ངོ་མ་ཟེར་ལེ་མེད་ན་ཞེས། དེ་ནས་ང་གཉིས་གྲོགས་པོ་ཕན་ནས་ད་ངོ་ཤེས་ལུགས་ཆེད་དུ་ཡིན། གཅིག་ན་གཉིས་ན་ད་ཁྱོད་ཀྱི་ལས་ཀ་དེ་ཡག་པོ་བཟང་པོ་རེད་གི་མུ་མཐུད་ནས་ཤུགས་རྒྱོབ་ཟེར་ལེ་གི་བཟོ་ལྟ་འདྲ་ཡིན་ཨ་རེད། ཁྱེད་ལ་ངས་གི་ད་དགའ་སུ་འདྲ་པོ་ཡོད་སྒོར་མོ་ཚོམ་གྱི་ཡིན་ཟེར་མ་ཁྱོད་སྒོར་མོ་མང་ཤོས་ཟེར་ང་སྒོར་མོ་མང་ཤོས་ང་གཉིས་ཧ་གོ་ལ་མ་རེད་ག་ད་ང་འདྲ་ཡིན་ན་ཚོང་ལས་པ་ཅིག་རེད། དེ་ནས་དྲ་ཐོག་ལ་ཏིས་ཏིས་འགྲོ་རེད་མ་ཧ་ལས་པ་ཁྱེད་རྣམ་པ་འདྲ་འགྲོ་ལེ་འགྲོ་དེ་འདྲ་འགྲོ་ཡོད་མ་རེད། ཡིན་ན་ཡང་ད་དྲ་ཐོག་ལ་འགྲོ་མཁན་ནང་ནས་འགྲོ་མཁན་ཡག་ཡག་ཡག་ཡོད་རེད། བཙོག་བཙོག་བཙོག་ཡོད་རེད་རེད་ག་ཁྱེད་རྣམ་པ་གྱིས་དྲ་ཐོག་ནང་ཁྱེད་ཀྱི་འགྲོ་ལེ་འགྲོ་དེ་འདྲ་ཟེར་ན་ང་དཔེ་མི་སྲིད་པ་དགའ་བསུ་ཆེན་པོ་འགའ་ངོ་མ་ཟེར་ཡིན། ཐད་གཏོང་ནང་ནང་འཇུག་ལྟ་ནི་རེད་ག་དེ་ནས་མི་ཚང་མ་ལ་སྐད་ཆ་དྲི་ལུགས་རེད། ད་ང་ཚོ་བོད་ཀྱི་སྲོལ་རྒྱུན་རིག་གནས་ཆེ་ས་རིག་རྒྱུའི་ཐད་ལ་ཁྱོད་ཀྱི་ད་ལོ་ཆུང་ཆུང་འདི་འདྲ་ཅིག་རེད། སློབ་སྦྱོང་ཡག་པོ་བྱས། དེ་ཚོ་སྐད་ཆ་ཚང་མ་ཡག་པོ་དྲང་མོ་བཤད་དུས་སང་ལ་ང་རང་གི་བསམ་ཚུལ་འདྲ་དེ་འདྲ་ཡོད་རེད་ག་དེ་ནས་ངས་ཀྱི་ཁྱེད་ལ་ད་དགའ་བསུ་ཞུ་ས་སེམས་འདྲ་ངས་སྒོར་མོ་ཚོམ་གྱི་སྤྲད་ཟེར་གཞན་དག་ང་མང་པོ་བཤད་མི་ཤེས་ད་གན་ཨ་རེད་ལ། ལགས་སོ་ལགས་སོ། ང་ཁ་པར་ག་ཡི། ད་གིན་སྒོར་མོ་མ་སྤྲད་གི། ཅི་འདུག་མ་ཅི་འདུག་མ་མ་རེད། ང་གཉིས་སྒོར་མོ་མང་ཉུང་གི་དོན་དུ་མ་རེད། ང་གཉིས་གྲོགས་པོ་གི་ཆེད་དུ་ཡིན། ད་ངོ་ཤེས་ཐེངས་མ་གཉིས་པ་རེད་རེད་ག་ཁ་ཚོ་ཀྱང་ང་གི་ཟ་མ་ཟ་ས། ཁ་ཡ་ན་ཅི་བཙལ་བ་འདུག་ཐེངས་མ་དང་པོ་ངོ་ཤེས་རེད་རེད་ག་ད་ལྟ་འདྲ་ཡིན་ན་ད། ཡ། ཁོ་ཁ་པར་རེད། ཡ་ངས་སྒོར་མོ་1000་བྱིན་ཨ་ཡི་གེ་ཆོག་ད་ཁྱོད་སྒོར་མོ་ཉུང་རེད་ང་སྒོར་མོ་མང་རེད་ཟེར་མིན་ཡ། ང་སེམས་པའི་མཚོན་བྱེད་ཡིན་རེད། ཁྱོད་ཀྱི་ལས་ཀ་ཡག་པོ་ལས་རེད་ཟེར་ནས་དེ་ཡུལ་ཡིན་ཨ་རེད། རྒན་ཁོང་ཕ་ཡུལ་ག་ནས་ཡིན་ཟེར་ལ། ཕ་ཡུལ་ཆབ་མདོ་བྲག་ཡུལ་ནས་རེད། ཡ་དེ་ནས། ད་ལྟ་ངས་ལན་དེ་ཁོང་ཕར་ཚུར་ཤོར་རེད་ལ། ཨོ་ལ་རེད་རེད། ད་ལྟ་ལན་དེ་འདི་སང་ཉིན་རེད་རེད་ལ། སང་ཉིན། སང་ཉིན་རེད། སང་ཉིན་དགོང་མོ་ཟེར་སང་ཉིན། ཡ་ཡ་ཡ་ཡ། ཡ་རྒན། སྐུ་ཚེ་རིང་འདི་ཡང་ཅིག་རིན་ཐང་ཅན་ཅིག་རེད། རི་མོ་འབྲི་ཡ་དེ་ཚོ་ཚང་མ་ཡོད་རེད། ཨོ་ཡ། ཡ་དེ་ནས་མཇུག་མཐའ་གསུང་ཡ་ཡོད། ད་མཇུག་མཐའ་ཅིག་གསུང་ཡ་མེད། ལགས་སོ། མུ་མཐུད་ནས་ང་གཉིས་ད་གསུང་ཡ་ཐུག་རེད་མ་ལ། རེད་རེད་རེད། ཨ་རེད། རེད། ཨོ་ཡ་གི། ཨོ་ཡ་ཡ་དེ་སྐུ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་། ཡ་དེ་ང་ཚོ་འདི་ནས་ཕར་ཅིག་འགྲོ་དགོས་མ་རེད། ཨོ་ཡ་ཨོ་ཡ། ཨོ་ཡ། ཡ་ཁོང་རྣམ་པ་ཚོ་འགྲོ་དགོས་མཁན་ཡོད་དྲི་བ། ཁོང་གི་འདི་མྱང་འདི་ཅན་འཆི་མེད་ཚེ་རིང་། མྱང་འཆི་མེད་ཚེ་རིང་ཅན་འདི། ང་རང་གི་འདི་མི་གླུ་བྲིས་ནི་རེད། ད་ང་གླུ་ཅི་མི་བླངས་མོ། ང་རང་གི་ངོ་སྤྲོད་ཅིག་ཡིན། ཨ་གི་ཀར། ངའི་རང་གི་འདི་ཡང་འདི་ཡིན་ནི་རེད། དེ་གི་ངའི་རྒྱུན་ལྡན་གི་ཆི་ཟིག་གི་གླུ་ལེན་ནི་ཅིག་ཡིན། ལགས་སོ། ཡ་དེ་ནས་གླུ་ཅིག་ལེན་རོགས་གནང་། ད་རུང་གླུ་ཁེར་ཟེར། ཁོང་རྣམ་པ་ཚོ་ཡང་བསྐྱར་ཟེར་གི་འདུག་བ། ད་རུང་གླུ་ཁེར་ཟེར་ལོང་ན། དུ་གོ་ང་ཅི་བསམ་མི་གོ། ཕ་གི་ལོ་རེ་འབྲུག་ལོ་རེ། འབྲུག་ལོ་རེ་ད་ཀི་ཅི་ཏྲ་རེ། ཨོ་ད་བསམ་ཐུབ། ཆ་ལོ་རེ་ད་ཀི་ཅི་མོ་རེ། མ་སེམས་ཅི་ཀ་བ་ཅི་ཡོད་རེ། ཧེ་མ་སེམས་ཅི་ཀ་བ་ཅི་ཡོད་རེ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཡ་ད་ནི་ངས་ཅི་ཟེར་ད་ཡང་རྒྱབ་ཏེ་ཐོག་གི་མ་རེད་ད། ཡ་དེ་ག་ཚོད་རྒྱག་གི་ཡ་དགོས་ནི་ད་རུང་གླུ་ཅིག་བླངས་ད་ཡང་ནི་མི་ཅི་མི་ཅི་མི་ཅི་ལགས་སོ་ཆུ་ལགས་སོ། ཆུ་ཟིག་གི་ནོ་ཅེར་གི་འདི་ན་འཇོན་འདིར་མི་དེ་གི་ཆུ་ལི་འདྲ་ཟིག་ཡོད་ནི་རེད། དེ་ཆུ་ལགས་སོ་ལགས་སོ། ཁྲིད་བཏང་ནི་རེད། དེ་ང་རང་གི་སེམས་ནས་ ཡིན་དམ་ད་ཡང་དུ་འཇང་ཆོ་ཆ་འདྲ་ཡིན་དགོས་རྒྱུ་ཟེར་མེད་གི། ལགས་སོ། དེ་གི་སྤྱིར་གི་ཆི་ཟིག་ད་ཡང་ངས་ཟེར་ན་འདི་ཡུན་རིང་པོ་ཅིག་བཞག་དགོས་ན་ང་ཚོ་ད་དུང་ཡང་གླུ་ཅིག་བླངས་ན་ཟེར་གི་ཡིན། དེ་ནས་ཡང་ཕན་ཐོགས་འདྲ་ཡོད་ཤེས་མ་རེད། ཨོ་ཡོ་ཨོ་ཡོ། ཨོ་དེ་ཟེར་གི་ཡིན་མ་གཏོགས་གཞན་དག་ཅིག་ད་ཡིན་རྒྱག་རྒྱག་མི་ཟེར་ནི་མང་པོ་ལབ་དང་དེ་རེད་བ། དེ་ངི་ལ་ཙེ་རེད། ངའི་ཁ་པར་ཅིག་དོན་དག་ངའི་ ཁོང་ཁ་པར་ཅིག་ཐུག་མིན་ཚིག་གི་ཆུ་ཚོད་ལངས་དགོས་ནི་ར་མི་ཤེས། ཅི་ཏུ་ཝེ། སྐད་ཡག་པོ་འདུག་སྐད་ཡག་པོ་འདུག་ཡ་ཀྲི་ནི་ལན་ཟེར་མང་པོ་ཅིག་རྒྱག་རོགས་གྱིས་ཆ་ཚང་ལོ། ཀྲི་ནི་ལན་ཀྲི་ནི་ལན་ཀྲི་ནི་ལན། ངས་ལྷ་ས་མང་ཟིག་ལས་རེད། རེད་རེད་ལགས། བླངས་ནི་གོ། དྲན་གོ་ཡ་རུ་ཞུས་པའི་ཡ། ཡ་སེ་ཆུ་ཆ་ཅི་ལ་ཕུལ་ཡོད་ལ་བཀྲ་ཤིས་ལ་སྨོན་ལམ་ལ་ཞུས། སེམས་སེམས་སེམས་ལ་ཆོས་དང་ཆོས་ཆང་ལ་མཆོད་པའི་ཟས། ཡོད་ལ་སེམས་སེམས་སེམས་ལ་ཆོས་དང་ཆོས་ཆང་ལ་མཆོད་པའི་ཟས། དྲིན་ཅན་མ་རུ་ཞུས་པའི་ཧེ་དཀར་ཡོལ་དཀར་གཙང་ལ་ཕུལ་ཡོད་ལ་བཀྲ་ཤིས་ལ་སྨོན་ལམ་ལ་ཞུས། སེམས་སེམས་སེམས་ལ་ཆོས་དང་ཆོས་ཆང་ལ་མཆོད་པའི་ཟས། སེམས་སེམས་སེམས་ལ་ཆོས་དང་ཆོས་ཆང་ལ་མཆོད་པའི་ཟས། བཀྲ་ཤིས་བདེ་ལེགས། ཨོ་ཡ་རྒན། ཨོ་ཡ། དེ་ནས་སྐུ་ཚེ་རིང་རེད་རྒན། ཨོ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཨོ་ཡ་མར་བྱོན་གོ། ཨོ་ཡ། ཨོ་ཡ། ད་འདི་ནས་ཡར་ཅིག་འགྲོ། ཡ་རྒན། རོང་འབྲོག་མོ་ནང་གི་ཐུན་མོང་མ་སེམས་བསམ་པའི་དང་གི་དགའ་ལོ་མ་ཡེ། ཁ་ཚིག་སོ་སྙན་དང་ཤེས་རུང་མ་ཡ་སེམས་ཡ་ཆུང་གཅིག་གི་རྗེས་མི་མ་ཡེ། རོ་ཅི་མོ་ནང་གི་མར་མོ་མ་ཡ་ཡ་ཀ་སོང་བསམ་ནི་དྲི་མོ་མ་ཡེ། ལས་ཀྱི་རྡོ་སྙིང་གི་ཚོགས་རུང་མ་ཡ་ཅི་རིམ་མཐོང་སྙིང་གི་འདམ་ཆེན་མ་ཡེ། བཀྲ་ཤིས་བདེ་ལེགས། སྐད་གྲགས་རེད། དངོས་གནས་དྲང་གནས་སྐད་གྲགས་རེད། ད་ལེགས་ད་ལེགས། ཡང་བསྐྱར་ཡང་བསྐྱར་ཡང་བསྐྱར། ང་ཡིན་ན་ང་ཡིན། སེ་རུ་སེ་རུ་ལ་མི་ན་ཟ་ཡིན། སེ་རུ་སེ་རུ་ལ་མི་ཤ་རི་ན་ཡིན། སེ་པོ་སེ་ལི་ཀྲ་པི་ཆོ་པ་འདི། དྲིན་ཅན་རྩ་ཡི་བླ་མ་འབུལ་ཡིན། ཨོ་ལགས་སེ་བཀའ་དྲིན་ཆེ། སྐད་གྲགས་རེད། ཁོང་སྐད་ཡག་པོ་ད་ལེ། དངོས་གནས་དྲང་གནས། སྐད་གྲགས་རེད། ཡ་དེ་ནི་ ཁོང་སྐྱོད་པ་ལགས་སློབ་མ། ཡ། ང་ཟེར་གི། རེ་ག་ཡག་པོ་ཞིག་གཏོང་ཤེས་ལེ་མ་གོ། རི་དྭགས་ཅོག་ལེ་དེ་དེ་ཞིག་རི་དྭགས་ཅོག་ལེ། རྒན་སྐྱོད་པ་དང་དགེ་གྲོགས། དེ་རྒན་འདི་པ་ཅི་ར། རེད་ལ། དང་པོ་ཅི་རེད། སྟོད་རྫ་ལོ་རིང་ལོ་སོ་ནང་ནས་ང་ཡ་རི་ཅི་ཡ་རི་ད་སོ་མ་བ་ལེ། ཅི་ལེ་ཅི་ཡོད་ལ་རྫ་མགོའི་ཅི་རི་ད་ལེ། མདང་ང་ལུས་ཡོད་མ་བའི་ཅི་ཚེ་གདོང་ངོ་། ལོང་ངོ་སེ་བ་ལ་ངུ་ནི་སོ་ཡོད་ཀྱང་། ཁྱོད་ལས་ཆད་པའི་རྗེས་ནས་ཅི་སྟེ་རུང་ངོ་། དེ་སུ་གི། སྐད་གྲགས་རེད་དངོས་གནས། ང་ཚོ་དེ་སྨན་ཁང་ཡོང་བས། སྨན་ཁང་ལ། ཁོང་ཉོ་འདུག་ལེ། མ་རེད། བུ་མོ། ཨ་ཅག་ཨོ། བུ་མོ་བུ་མོ་གཉེན་རྒྱག་ཆོག་གི། ཨོ་སྐྱབས་རྗེ་ཅི་རེད་ད། གཉེན་རྒྱག་ཆོག་གི། གཉེན། ཨོ། ཨོ་ཅི་འདྲ་འདུག་ད། ད་བུ་མོ་ཡག་དྲག་འདུག་ད་ཡག་པོ་རེད། ལགས་སོ་ལགས་སོ། ཡ་ཡ་རྒན། དེ་ནི་ཁོང་ངས་དྲི་བ་ཅིག་འདྲི་བ་རེད། ཨ་ལ། ཡ་ད་དྲི་བ་འདྲི་མི་ཡོང་གིན་རྩེད་མོ་ལ། ཡ་ཁྱེད་དེ་ནི་ང་ཚོས་ག་རེ་ཟེར་དགོས་རེད། ཁོང་རྣ་བ་གི་ལེ་ཙི་གོ་གི་རེད། ཞེ་དྲག་གོ་མ་སྐད་ཆེན་པོ་མ་རྒྱག་ན་གོ་མ། བཀྲ་ཤིས་བདེ་ལེགས། གོ་ད་གི། གོ་ད་གི། ག་ལེ། ཅི་སྐྱོན་མ་རེད་གི། ཨོ་ཡ། དེ་ནི་ཡ་འཇོན་ངས་ཁོང་ལ་དྲི་བ་ཅིག་འདྲི་ཨ་རེད་རྒན། ཁྱེད་མི་ཚེ་ནང་གཟི་བརྗིད་ལྡན་པ་བྱ་བ་ཅི་བསྒྲུབས་མྱོང་ཅིག་གསུང་རོགས་གྱིས་དང་། ཨ་མ་ར་མི་ཚེ་ནང་ལ་གཟི་བརྗིད་ཆེ་ཤོས་ལས་ཀ་ག་རེ་ཡིན་པ་ས། ཨོ་ལེ། འབྲོག་པའི་ལས་ཀ། འབྲོག་པའི་ལས་ཀ་རེད་བ། འབྲོག་པའི་ལས་ཀ་གཟི་བརྗིད་ག་རེ་ཡོད་རེད་ཅིག་གསུངས་དང་ཁོང་རྣམ་པ་ཚོ། ཨ་ལ། འོ་མ་ཡ་ཉོ་ལེ་ད་ནས་ཐག་ཏུ་ཅི་དང་ད་ཚེ་ མི་ཚེ་གཅིག་འབྲོག་པ་བྱས་པ་དེ་གཟི་བརྗིད་ཡིན་ཟེར་གི་ཡ། ལགས་སོ་ལགས་སོ། ཡ་དེ་ནས་ཐད་གཏོང་ནང་གཟིགས་གཟིགས་གནང་མཁན་བོད་རིགས་སྤུན་ཟླ་མང་པོ་ཅིག་འདུག་ཚང་མ་ལ་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གྱིས་དང་། བྱ་བ་ལམ་འགྲོ་བཀྲ་ཤིས་དོན་གྲུབ་ཟེར་བ་ཚོ་རེད། བྱ་བ་ལམ་འགྲོ་བཀྲ་ཤིས་དོན་གྲུབ་ཨེ། ལགས་སོ་ལགས་སོ། དེ་ནས་ཁོང་ད་དུང་ཅིག་འདྲི་དགོས་ད། ཨ་ལ། མི་རྒྱུད་ཆུ་ལས་རིང་བ་ཤོག་ཚེ་སྲོག་བྲག་ལས་བཙན་པ་ཤོག་ཟེར། ལགས་སོ་ལགས་སོ། ཨོ་ད་ཡག་པོ་གསུངས་སོང་། ཡ་ཡ། རྒན་འདི་ལག་རྟགས་ཆུང་ཆུང་ཅིག་ཡིན། ཨོ་ཡ་སྐུ་ཚེ་རིང་ཨ།